ད་ལ་ཊྲའི་སའི་ཀལ་དེ་ང་ཡིན་པ། ད་ལྟ་ལྟ་དགོས་དེ་ཁ་ཕྱེ་ནས་ག་འདྲ་འདུག་སྤྱིར་བཏང་འདི་ད་ངེད་ཀྱི་འདི་ཕར་སི་ཊི་ཀ་རའི་ནས་ང་ཡིན་པ་ཅ་ལག་འདི་ཊྲའི་སའི་ཀལ་འདི་ཉི་ཟླ་ལ། ཨ་ནི་སྤྱིར་བཏང་ང་ཚོ་ཁ་སང་ནིའུ་ཡར་ལ་ང་ཚོ་ས་ལུ་ག་ར་འགྲོ་ཡིན་པ། ད་སེམས་ཁམས་ས་ལུ་ག་ར་འགྲོ་དུས་སྐབས་སུ་ཡང་། ཨ་ནི་སྔོན་བྱས་ན་ནིའུ་ཡར་ལ་ཚང་མ་ཕྱེད་ཆ་ཡོང་གི་འདུག་ཡིན་ནའི་ཕར་སི་ཊི་ཀ་རའི་ལ་ཕྱེད་ཆ་མི་འདུག་ད་ཁ་སང་ང་ད་ག་སེ་ཕར་སི་ཊི་ཀ་རའི་གི་ཨེབ་མོ་ཡིན་པ། དེ་དུས་ཕྱེད་ཆ་ཡག་པོ་འདུག་ར། ཡང་ཨོན་ལའིན་ནས་གཅིག་ང་ལ་ཁ་ཐུག་མཚམས་མཚམས་ལ་ཡང་། དེ་འདྲ་པར་གཅིག་ཆག་རྒྱུ་འགྲོ་ཡོད་ན་ཨ་ནི་ཚང་མ་འཕྲོ་བརླག་རེད་འདུག་འོ་ཤི་ནི་ངེད་ཀྱི་དང་ཤོས་གང་ཞིག་ན་ན་ས་ལུ་ག་ར་ཁོ་རང་གི་ཕར་སི་ཊི་ཀ་རའི་གི་ཚོང་ཁང་གི་ད་ཁ་པར་ནམ་བར་འཚོལ་བྱས་འབྲེལ་བ་བྱས་བྱས་ཁོ་ཚོ་འགྲམ་ནས་ཉོས་ཡིན་པ། ཁ་ཤས་ན་ཡང་རྗེས་མ་ཡང་པར་མ་ཚང་འགྲོ་ཅིག་ཆག་འགྲོ་ཡོད་ན་ཁོ་ཚོ་འབྲེལ་བ་བྱས་ར། ཨོན་ལའིན་འདི་ནས་ཅག་ཚང་གི་འདུག་མཚམས་མཚམས་ལ་ཨའི་ཊམ་མ་ཚང་ཆག་འགྲོ་བྱས་ང་རི་ཊརན་བྱས་ད་དེ་འདྲ་ཅག་ཚང་ཅག་ཚང་གི་འདུག་འོ་ཤི་ནི་ང་ནམ་རྒྱུན་ནས་ཨོན་ལའིན་ནས་ཅ་ལག་ཞེ་དྲག་མངགས་ཀྱི་མེད་པ། ད་ང་ཚོ་ལྟ་བ་ཉི་ཟླ་བ་དེ་འདི་ག་འདྲས་འདུག་ད་ཉི་ཟླ་ལོ་གཅིག་སླེབས་འགྲོ་ཡོད་རེད་ར། ད་ང་ཚོ་ལྟ་གིན་ག་འདྲས་འདུག་སྤྱིར་བཏང་ནི་ར་འདི་ངེད་ཀྱི་ཁ་སང་ལྟ་ས་ར། ཁོ་མེ་གེ་ལ་འདི་ག་ལ་ཊྲའི་སའི་ཀལ་འདི་ག་ལ་བསྐྱོད་ནས་ལྟ་ཡིན་པ། ཨ་ནི་དེ་དུས་ཁོ་གར་འདུག་ལབ་ན་ར་འདི་འདུག་ཁ་ས། ཨ་མ་འདི་ཉི་ཟླ་ལ་འདི་བྱེད་དེ་མགོ་སྐོར་བཏང་བསྡད་ཤག་ཨ་མ་ཡང་སྒལ་པ་ག་ཁྱེར་ཁོ་རྙོག་དྲ་བྱེད་བསྡད་ཤག་དེ་དུས་ངེད་ཀྱི་དེ་ལག་པ་འཆང་སྤུ་གུ་བསྐྱོན་ནས་ལྟ་ར་རྒྱུ་ཆ་ཡག་པོ་འདུག་འོ་ཤི་ནི་ངེད་ཀྱི་ད་ག་རང་མངགས་ཡིན་པ། པྲོ་ཌག་ད་ག་རང་མངགས་ཡིན། འདི་སི་ཏི་ཤ་དེ་ཉི་ཟླ་ནས་ལྟ། ཁྱེད་ལ་མང་ང་། འདི་ཤིང་གི་ར། དང་པོ་ཨའི་ཊམ་ཚང་མ་མར་བཏོན་པ། ད་ང་ཕྱི་ཟླ་གཉིས་པ་གི་ཏ་རིག་10་ནས་བྱས་ནས་ལས་ཀ་དངོས་གཞི་དུ་སྤེལ་ཐུབ་ཀྱི་རེད་ཡ། ཨ་ནི་མཚམས་མཚམས་ལ་ཡིན་ད་ལྟ་ང་ཚོ་སློབ་གྲྭ་ལ་བུ་བཅོལ་ཁང་བཙུགས་ཡས་བྱས། ད་ག་ནི་ཉི་ཐག་མཚམས་མཚམས་ལ་མེ་གེ་བཞག་དགོས་བསམ་ད་སློབ་གྲྭ་ལ། འོ་ཤི་ནས་ཨ་ནི་སློབ་གྲྭ་བར་དུ་ཁྲིད་འགྲོ་ཡ་ལ་ཊྲའི་སའི་ཀལ་ཡིན། སི་ཊོ་ལར་ད་ཡོད་ར། འོ་ཤི་ནས་ཉོས་མེད། ཁ་ཤས་ནས་ཉོ་ཆོག་མི་འདུག་ཨ། སྤྱིར་བཏང་ནི་ང་ཚོ་ཀ་ལིམ་པོང་ལ་དེ་འདྲའི་བཏང་ས་དེ་འདྲའི་ས་ཆ་དེ་འདྲ་ཡོད་མ་རེད། ཧིལ་སི་ཊེ་ཤན་ད་ཞུ་ཞུ་ཐང་གིན་དེ་འདྲའི་རྒྱ་ཆེན་པོ་བཏང་ས་མི་འདུག་དེ་ནས་ཡང་ཡ་སི་མ་སི་ཁྲིད་ལ་མཚམས་མཚམས་ལ་ཡག་པོ་འདུག་ཡང་སྤུ་གུ་གཉིད་ཁུག་འགྲོ་ཤི་ནས་ཡང་འདི་ག་ལ་ཞུ་ཉན་མ་ཤ་ང་འདི་ག་སེ་ཕ་ཊི་འགྲོ་མཐོང་མ་ཁ་ན་འདི་ལ་སིཊ་བེལ་ཊི་མི་འདུག་ཡ། ཚང་མ་ཅ་ལག་ཞུ་ཐུབ་པའི་འདི་ན་ལ་ཡ། ད་ཚུགས་པ་དང་གའི་ཅ་ཡིན། ཀ་ན་འགྲིག་ར་མ་ཀ་ན་འགྲིག་ར། ཟེར་ར་ག་ཅན་འདི། འདི་ནང་འདི་བཞིན་ཨའི་ཊམ་འདི་འགྲིག་ཡ་རེད་ཤི་ད། ཨོ་ད་ཟ་གི་དེ་ཟོས་ཟོས་ཟོས་ནས་མི་ད་ཐང་ཆད་སི་ཡ། དེ་གའིཌ་བུག་དེ་ལ་ལྟ་ར་དེ་གའིཌ་བུག་དེ་ལ་ལྟ་ད་བུག་ཅེ་གོ་ཚུད་པ་སི་ཡ། གའིཌ་བུག་དེ་ད་ཉེབ་ཏུ་རོ་ཆ་དེ་ཤེས་ལ། རྗེས་ལ་ཨང་ཁ་ཕྱིན་ན་ད་ཡུ་ཊུབ་ནང་འགྲོ། ཡུ་ཊུབ་ནང་ལ་ལྟ་ཡིན་པ་ག་འདྲ་བྱས་ནས་སེ་ཊིང་བྱེད་ཀྱི་འདུག་མཉམ་དུ་ལ་ཡུ་ཊུབ་གཅིག་པུ་ཅིག་ཡ་ཡོང་ཡ་མ་ཤེས་ཡ། ལག་པ་ལ་ནི་ལག་ཤུབས་ཡོད་མ་ར། ཨ་ནི་འདི་ངེད་ཀྱི་ཊུལ་བོགས་འདི་ཁ་མ་ཕྱེ་རང་ཕྱེ་ཐུག་སོང་། ཊུལ་བོགས་འདི་ཁ་མ་ཕྱེ་རང་ཕྱེ་ཐུག་སོང་། ཨ་ནི་མ་ཁྱོ་ག་ཡིན་མིན་ནི་ཏག་ཏག་ཕན་ཡག་པོ་ཐུག་སོང་ད། ཨ་ནི་ཊུལ་བོགས་འདི་བེད་སྤྱོད་བཏང་ནས་ཨ་ནི་གང་ལྟར་འདི་འགྲིག་ཐུབ་སོང་ཡ། གཞན་པ་ད་འགྲིག་ཐུབ་ཡ་ཁོ་ར་མ་ཤེས། ད་དེ་ཕའི་ནལ་ལུག་དེ་འདི་རེད་དེ། ཕའི་ནལ་ལུག་དེ་ཡོད་ད། ངས་དང་པོ་ད་འདི་སྐད་རྒྱག་གི་འདུག་ལ་ཡིན་པ་འདི་དྲིལ་བུ་འདི་ཡོད་ད། ཏག་ཏག་སྐད་རྒྱག་སོང་། ད་འདི་སྒང་འདི་ད་སྤྱི་བཏང་ནས་འདི་སྒང་འདི་ད་མེད་ནས་འགྲིག་ཡོད་རེད་ཡ། འདི་སྒང་འདི་ཡ། ཉི་མ་བཀབ་ཡས་བྱེད་དོ་ད་སྤྱི་བཏང་ནས་ཀ་ལོན་སྦུག་ལ་ཡ། ད་སྔོན་མ་ལོ་ལ་ར་སྔོན་མ་ལོ་ལ་ཚ་བ་དེ་འདྲ་ཤུགས་ཆེན་པོ་བཏོན་སོང་ཡ། ཉི་མ་ཚ་བོ་ཞེ་པོ་ཤར་གྱི་འདུག་མཚམས་མཚམས་ཕྱི་ལོགས་འགྲོ་ན་ཡང་དེ་ཡོད་ན་ཡག་པོ་ཡོད་ས་རེད། སྒང་གི་དེ་ཁེབས་དེ་ཡོད་ན་ཡག་པོ་ཡོད་ས་རེད། དེ་མེད་ན་ད་གནམ་གཤིས་ཞེ་པོ་ཚ་བ་རེད་བ། མེད་ན་ད་དེ་བུ་སུ་དོག་པོ་ཅོག་པོ་ཞིག་དེ་ཁེབས་དེ་བཀོ་ཤེས་ན་འགྲིག་ས་རེད། ཨ་ནི་འདི་ལ་ཡག་པོ་གཅིག་ག་རེ་འདུག་ལབ་ན་ར། འདི་ལ་སི་པྲིང་འདྲ་ཞིག་འདུག་འདི་ག་རེ་ན་ང་ཚོ་ཧེན་ཌལ་འདི་དང་འདི་ཀ་ནེག་འདུག་འདི་ཧེན་ཌལ་འདི་ཕར་ཚུར་གཡས་གཡོན་ཁ་གིར་དུས་སྐབས་སུ་ཡ་སོ་སོ་གི་ཀོན་ཊོལ་བྱེད་ཐུབ་ཡ་འདུག་འདི། གཞན་མིན་ན་ཡང་ཕ་གི་གང་ལྕོགས་པོ་ཟེར་མེད་ན་ཡང་འགྲོ་རྐྱང་བྱས་ན་སོ་སོ་ཌའི་རེག་ཤན་ཡང་ཁ་ཕྱོགས་ག་རེ་འགྲོ་ཡ་ཧ་གོ་མ་ར། མཚམས་མཚམས་ན་ཡང་སྤུ་གུ་གི་ཐུར་འགྲོ་དང་དེ་འདྲ་ཡོད་ན་ཡང་སྤུ་གུ་ཤུགས་ཆེན་པོ་འགྲོ་དེ་འདྲས་ཁོ་རང་ཁོ་རང་སྣང་མེད་བྱས་ནས་བཏང་བ་འགྲོ་ཞིག་ན་ཡང་ང་ཚོ་གི་ཀོན་ཊོལ་བྱེད་ཐུབ་ཡ་ཁག་པོ་བྱེད་ཀྱི་རེད་བ། བྱས་ཙང་འདི་སི་པྲིང་འདི་རེད་བ། ཁ་ཐུག་འདི་ཧེན་ཌལ་དང་འདི་མཐུད་བཞག་རེད་བ། བྱས་ཙང་འདི་ག་རེ་བྱེད་འདུག་ལབ་ན། ཡར་མར་སོ་སོ་གི་ཁ་ཕྱོགས་འདི་ཡ་ཀོན་ཊོལ་བྱེད་འདུག་སོ་སོ་ཌའི་རེག་ཤན་ག་བ་ལ་འགྲོ་ཡ་མི་འདི་ཀོན་ཊོལ་བྱེད་འདུག་ཨ་ནི་འདི་ད་ལྟ་འདི་དེ་འདྲའི་ད་སྤུ་གུ་ད་ལྟ་ད་རྐང་པ་སྙོབ་ཀྱི་མ་རེད། ངས་ད་རྐང་པ་སྙོབ་ཀྱི་མ་རེད་གི་ཡ། ཅི་ཞིག་ནི་ད་ལྟ་ད་ཁོ་ཏོག་ཙམ་ཆེ་རུ་འགྲོ་ན་རྐང་པ་འདི་འདི་སྒང་ལ་བཞག་ཡ་རེད་ཡ། ད་ད་དུང་དེ་ཆེ་རུ་འགྲོ་ན་ཨ་ནི་དེ་བཀོ་ཤེས་ན་འགྲིག་གོ་དེ་ནི་བཀོ་ས་འདུག་ར། དེ་བཀོ། ཨ་ནི་དེ་མེད་ན་འགྲིག་ས་དེ་བཀོ་ཡ་འདུག་ར། ཨ་ནི་ད་ནང་བཞིན་དེ་སྒང་དེ་བཀོ་ཡ་འདུག་རྒྱབ་ལོགས་ཀྱི་ཧེན་ཌལ་དེ་བཀོ་ཡ་འདུག་ཨ་ནི་འདི་སྒང་ལ་ཁོ་རང་གི་རྐང་པ་དེ་བཞག་ནས་ད་འདི་སྒང་ལ་པེ་ཌ་ལིང་དེ་བྱས་ནས་ད་ཁོ་རང་གི་བཏང་ཡ་འདུག་ཨ་ནི་འདི་སྒང་ལ་ད་ཁོ་རང་གི་ད་ཆུ་འགྲོ་དེ་བླུགས་ན་འགྲིག་ས་རེད། ཨ་ནི་རྒྱབ་ལོགས་ལ་དེ་ཡང་རྒྱུ་བླུགས་ས་ཆུང་ཆུང་ཞིག་འདུག་ཡ། དེ་ནང་ལ་ད་སྤུ་གུ་གི་ཁ་ལག་དང་དུ་པེཌ་དང་ཡང་ཁ་ལ་ཤོག་གུ་རློན་པ་དང་དེ་འདྲ་བཞག་ཡ་ལ་ཕན་ཐོགས་ས་རེད་དེ་ཡ། ད་དེ་འོ་དེ་འདྲ་འདྲ་རེད་ཤག་དེ་བེ་བི་བ་ཀེཊ་ཡ། སྤྱིར་བཏང་ཀམ་པ་ནི་འདྲ་མི་འདྲ་མང་པོ་འདུག་ཡ། ཨ་ནི་ཁ་སང་ང་ཕར་སི་ཊི་ཀ་རའི་ལ་དེ་མིག་གིས་མཐོང་འགྲོ་ཡ། ལག་པ་འཆང་འགྲོ་ཡ། རྒྱུ་ཆ་དཔེ་ཡག་པོ་མཐོང་སོང་དེ་ད་ལྟ་སྤུ་གུ་ལ། སྤུ་གུ་དེ་ཞུ་ཞུ་ད་མང་པོ་བཏང་བཏང་གི་ད་མ་གཞི་ད་ནི་དེ་ལོ་1་ནས་བྱས་ནས་ལོ་5་བར་དུ་བཏང་ཡ་འདུག་ར། ཁ་ཤས་ཡང་ལོ་1་དང་ཕྱེད་ཀ་ནས་དེ་འདྲས་འདུག་ད་སྤུ་གུ་ད་གཟུགས་པོ་ཆེ་ཆུང་ར། ད་སྤུ་གུ་ཚང་མ་གཟུགས་པོ་གཅིག་འདྲ་བོ་ཡོད་མ་ར། ཡང་འོ་ཞིག་ནས་འདི་དཔེ་ཡག་པོ་མཐོང་སོང་། ཀ་ལར་འདི་ལ་ར་ཚོས་གཞི་སེར་པོ་འདུག་ཚོས་གཞི་དམར་པོ་འདུག་ཚོས་གཞི་ནག་པོ་འདུག་ཚོས་གཞི་དེ་སྔོན་པོ་འདྲ་ཞིག་འདུག་ར། ང་འདི་དགའ་སོང་། ནག་པོ་འདི་ད་ཀོ་མོན་འདྲ་ཞིག་སེར་པོ་འདི་དང་དམར་པོ་འདི་ང་འདི་དགའ་མ་སོང་། ཨ་ནི་ཚོས་གཞི་ཡག་ཤོས་ད་ག་རང་འདྲ་ཞིག་རེད། ངས་འདི་ང་ཡིན་པ། ད་འདི་ཕའི་ནལ་ལུག་འདི་འདི་རེད། ཨ་མ་བསྟན་འཛིན་ངས་ད་སྐྱོན་ད། ཕ་གི་ག་རེད། ཕ་གི་འདི་དགོས་ཡ་ཡོད་མ་རེད་འདི། ད་ཁོ་ག་རེ་ཁྱེར་དེ་རེད། ངེད་ཀྱི་མེག་ཨབ་བླུགས་ས་འདི་ཁྱེར་དེ་དེ་ཤ། འདི་གློད་ད་བུ་ཆུང་། འདི་གློད་ད། ཨ་མ་འདི་གློད་ད། འོ་འདི་ག་རྐང་པ་རྐང་པ། ཡ། ཉི་ཟླ་ཨ་ཅེ་ཉི་ཟླ་ད་ཁོ་ད་ད་ཤེས། འདི་ག་ལ་ལག་པ་བཞག་ལག་པ་བཞག་དེ་ཀྲིང་ཀྲིང་ལ་ད། ཨ་དེ་ལམ་ད། དེ་ཨ་དེ་ཨ་དེ་ཨ་དེ། ར་བ་ད་རིང་ཉི་མ་དང་པོ་ར་ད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 ། ཨ་དེ་ཤུགས་ཆེ་སི་ལེན་ཤུགས་ཆེ་སི་ལེན་བུ་ཆུང་། དེ་ག་ནས་ག་ནས་ག་ནས། ད་ངེད་ཀྱི་ཡོད་དེ་ལ་ཡོད་ད་སྤུ་གུ་ལ་སིཊ་བེལ་མི་འདུག་ཨ། འདི་ལ་སིཊ་བེལ་ཡོད་མ་རེད་ཡ། འོ་ཤི་ནི་མཚམས་མཚམས་ལ་སྤུ་གུ་ཡང་གཉིད་རོ་ཁུག་འདྲ་རོ་བྱེད་དུས་སྐབས་སུ་སོ་སོ་དེ་གཟབ་གཟབ་བྱས་ནས་བཏང་ཡ་གལ་ཆེན་པོ་རེད་འདུག་ད་ཡང་སྤུ་གུ་ད་ལྟ་ཆུང་ཆུང་ཡོད་དུས་སྐབས་སུ་ཡང་སྣང་མེད་རོ་བྱས་ནས་སུ་ཨ་འདྲ་བྱེད་དེ། སྤུ་གུ་དེ་ཚོ་ཡོད་མ་ར། སྤུ་གུ་འདྲ་མི་འདྲ་བྱེད་ཀྱི་ར་ནི་རི་ན་ཡང་ཉེན་ཁ་འདུག་ད། འདི་ལ་སིཊ་བེལ་མི་འདུག་ཡང་ཁ་ཤས་ལ་རེ་བིཊ་འདྲ་བོ་ད་དེ་འདྲས་ཀྱི་ཀམ་པ་ནི་ཁ་ཤས་ལ་ཡང་སིཊ་བེལ་འདུག་ཡང་རེ་བིཊ་འདི་ད་ཞུ་གོང་ཆེན་པོ་ཞུ་རེད་ཤག་ར། ཡིན་ནའི་ཆོ་མི་འདུག་སྤུ་གུ་ལ་འདི་ག་གོང་ཆེན་པོ་སྤྲད་ནི་མི་འདུག་ད་འདི་གོང་ཚད་ཏག་ཏག་འགྲོ་ཆ་རེད་ཤག་གོང་ཚད་ལབ་ན་ར་འདི་རེད་ཤག་གོང་ཚད་ཡ་འདི་རེད་ཤག་སྤྱིར་བཏང་གི་4000། ད་ཕྱི་ལོ་དེ་ཡོད་མ་ར། 4000་ག་ཚོད་ཞིག་རེད། 4700་ཚ་ཟེར་ཞིག་ར། ཨ་ནི་ཁ་སང་ང་འགྲོ་དུས་སྐབས་སུ་དེ་མེ་གེ་ལ་ས་ལུ་ག་ར་གི་པ་སི་ཀ་ར་གི་ཚོང་ཁང་ལ་འགྲོ་དུས་སྐབས་སུ་ཡ་ཕྱེད་ཆ་མི་འདུག་ ཆ་ཆ་ལ་ནས་ཀྱི་ཨེ་འདྲས་ལ་ང་ལ་4700་རེད། ཨ་ནི་ཁྱེད་རང་ཉོ་ཡིན་ན་4000་ལ་བཏང་གི་ཡིན་འདུག་ལབ་སོང་མ་གཏོགས་ཆ་ཆ་ཡག་པོ་མི་འདུག་ཡ། ད་ད་ལྟ་གང་ཞིག་ང་ད་ག་FirstCry གི་ཨེབ་ངོ་དེ་པ་ཐོབ་ཡོད་གོ་ཡོད་དེ་ལ་30%། 40%ལ་འདུག་ཞིག་ནས་ཆ་ཆ་ཡག་པོ་དཔེ་འདུག་ངས་ལྟ་ཡིན་པ་དང་པོ་ཉིད་ད་ང་མ་ཉོ་གོ་བསམ་ས་གོང་ཆེན་པོ་ཞུ་རེད་ཤག་བསམ་ནས་ཡ། ད་ད་ང་ཁ་སང་FirstCry ལ་ལྟ་དུས་སྐབས་སུ་ཆ་ཆ་དཔེ་ཡག་པོ་འདུག་ར། ང་ལ་ག་ཚོད་ལ་རག་སོང་ལབ་ན་2700ཟ་ཟེར་རེད་ཤག་ར། ད་ང་ཕྱི་ནས་ངེད་ཀྱི་ས་ལུ་ག་ར་ནས་ཁ་ཐུག་ད་སི་ཊོར་འདི་ལ་ཕོན་བཏང་ནས་ང་ཡོང་དུས་སྐབས་སུ་ཡང་ང་ཚོ་ཨ་ནི་ཁ་ཊེག་སི་ར་GST རྒྱབ་ཀྱི་འདུག་མཉམ་དུ་ལ་འདི་ཞེས་ཁ་སམ། ད་ང་ཚོ་མ་ནི་ཀ་ལོན་སྦུག་གི་མོ་ཊ་ལ་བཏང་དགོས་ར། བཏང་གླ་དེ་སྤྲད་འདུག་ང་བཏང་གླ་འགྲོ་ང་150་འགྲོ་ཞིག་རྙེད་སོང་། ཨོ་དེ་འདྲས་ཞིག་ནས་ང་ལ་དེ་གོང་ཁེ་བོ་རག་སོང་FirstCry ལ། རྣམ་པ་ཚོ་ད་ལྟ་ཅིག་སྤུ་གུ་གི་ཅ་ལག་དེ་འདྲས་དགོས་ཡ་ན་ནི་ཅིག་FirstCry ལ་ལྟ་ཐུབ་ར་ཡག་པོ་འདུག་དེ་ལ་ཆ་ཆ་ཡག་པོ་འདུག་ད་ཡང་གཞན་པ་འགྲོ་ཡིན་ན་ག་རེ་ལབ་ན་ཅ་ལག་ང་ནི་ག་རེ་cash on delivery ལབ་ཀྱི་འདུག་ཡང་འདི་ལ་FirstCry ལ་དེ་འདྲས་མི་འདུག་ཡ། དངུལ་ཡ་ཁ་ཐུག་ཁ་ཐུག་བཏང་ཡ་རེད་ཤག་ཡ། པེ་མེན་ཊི་བྱས་རེད་ཤག་དང་པོ་རང་ནས་འགྲོ་རེད་ཤག་ད་གོམ་ར་ད་ག་ནས་ག་ནས། ག་ནས་ག་ནས་ག་ནས། ཉི་ད་ག་སུ་ཨེ། བསྟན་འཛིན་ཉི་ད། བུ་ཆུང་། ད་ཁོ་འོ་དེ་ལ་ག་དེ་ཡར་ད། མ་ལེ་མེར་དེ་བུ་ཆུང་མ་ལེ་མེར། པི་པི། ཡ། ད་ཁོ་ག་བ་ལེན་དགོས་རེད་བསམ་གི་བ་ད། ད་རེས་ངེད་ཀྱི་དེའི་ཤོག་བུ་སྟོན་ངེས་འཕྲོ་ས་རྣམ་པ་ཚོ་ལ་དེའི་FirstCry ནས་ངེད་ཀྱི་Baby Bug ཁ་ཅིག་ད་ལྟ་Tricycle དེ་ག་འདྲ་འདུག་ངས་རྣམ་པ་ཚོ་ལ་སྟོན་དགོས་བསམ་སོང་། དེ་ཡང་ཅིག་ད་དེ་ཁ་སང་རྣམ་པ་ཚོ་ད་ལྟ་plain area ཐང་སྟེང་ངོ་ཅོག་ལ་བསྡད་ཡོད་ན་དཔེ་ཡག་པོ་འདུག་སྤུ་གུ་དེ་གི་མཚམས་མཚམས་ལ་སྤྲོ་འཆམ་ལ་ཁྲིད་ཡ་ར། ད་ཆུ་ཚོད་3་པ་4་པ་དེ་བ་ལ་སྤྲོ་འཆམ་ལ་ཁྲིད་འགྲོ་ཡོད་ན་ཡག་པོ་འདུག་དེ། ད་ང་རང་ནས་ཉོ་དགོས་རྒྱུ་མཚན་ག་རེ་ལབ་ན་ད་ཅིག་སྤུ་གུ་ཉི་མ་ཉིན་གང་ནང་དུ་ནང་ལ་ནང་ཆུང་ཆུང་དེ་ནང་བསྡད་དེ་བུ་སུ་དོག་པོ་འདུག་ཨ་ནི་ནས་ང་བུ་བཅོལ་ཁང་འགོ་བཙུགས་འགྲོ་ཡོད་རེད། ཨ་ནི་སློབ་གྲྭ་ལ་ཡར་མར་ཁྲིད། ད་སྤུ་གུ་ཆེ་རུ་ཆེ་རུ་འགྲོ་ལྗིད་ཁོག་ཚ་རུ་ཚ་རུ་འགྲོ་ལྗིད་ཁོག་ཚ་རུ་ཚ་རུ་འགྲོ་དུས་སྐབས་སུ་ལག་པ་ལ་བཀྱག་ཐུབ་ཡ་ཁག་པོ་རེད་ཤག་ཨ་ནི་ནས་ང་རང་གི་ཅ་ལག་ད་སློབ་གྲྭ་འགྲོ་བའི་སྐབས་ང་རང་ཅ་ལག་འཁྱེར་ཡོད་པ་ར། འོ་ཕྱི་ནས་ང་ད་ཁོ་ཟ་དེ་ཤེས། ཉི་ཟླ་དེ་ཟ་ཡ་མ་ད། ད་ཁོ་དེ་ཟ་དེ་ཤེས་ཡོད། འོ་ཕྱི་ནས་ད་སློབ་གྲྭ་ལ་དེ་ང་སློབ་གྲྭ་འགྲོ་བའི་སྐབས་སུ་ཨ་ནི་བུ་བཅོལ་ཁང་ལ་བཞག་ཡིན་པ། འོ་ཕྱི་ནས་ཡར་མར་ཁྲིད་ཡ་ལ་ཡག་པོ་ཡོད་ས་རེད་དེ། ངའི་ནང་ད་ད་ང་ད་ཁང་པ་ལ་ནས་དེ་ཚོ་དེ་ད་སློབ་གྲྭ་ཉེ་བོ་ངས་ད་མཚམས་མཚམས་ལ་དེ་ཞིག་ཡར་མར་ཁྲིད་ཡ། ཡང་གཅིག་ནས་དེ་ག་རེ་ཡག་པོ་འདུག་ལབ་ན་ད་ང་ཚོ་དེ་ལ་དེ་ཀ་ལོན་སྦུག་ལ་ཁ་སང་སྔོན་མ་ངེད་ཀྱི་བརྙན་ཐུང་དང་པོ་དེ་ལ་ངེད་ཀྱི་ད་ང་ཚོ་གི་སྐྱེད་མོས་ཚལ་ལ་ང་ཚོ་གི་དེ་ཀ་ལོན་སྦུག་ལ་དེ་ཨའི་པི་པཱག་པཱག་ཆུང་ཆུང་ཞིག་ར། ད་འོ་དེ་ལ་ཡར་མར་ཁྲིད་ཡ་ཡང་སྤུ་གུ་ཡག་པོ་ཡོད་ས་རེད། ཁ་ཅིག་ན་ན་སྤུ་གུ་ཅིག་ད་ལྟ་བསྟན་འཛིན་ཉི་ཟླ་ཡིན་ན་གོ་པོ་ད་མགྱོགས་པོ་ཞུ་རྒྱག་གི་ར། མཉམ་དུ་ད་གོམ་པ་རྒྱག་འགོ་བཙུགས་འདུག་ར། ད་པ་ལང་དེ་བ་ལ་འཐམ་བྱས་གོམ་པ་རྒྱག་འགོ་བཙུགས་འདུག་ཨ་ནི་གོམ་པ་རྒྱག་དུས་སྐབས་སུ་ཁོ་ག་བྱེད་འདུག་ན་ན། མྱོང་ཐོག་ཨ་ཕ་ཡོད་ར། ཡང་ལག་པ་གཅིག་ཅོག་པོ་ཡིས་ཡ་གོམ་པ་རྒྱག་ག་བྱེད་འདུག་ད་དེ་རིང་ང་ཐོབ་རྒྱག་གོ་རྒྱག་ཧང་སང་བྱེད་ལ་ང་ཁ་པར་འཐོམ་བསྡད་ཡོད་རེད། ཁོ་པ་ལང་དེ་ཡར་མར་འགྲོ་བསྡད་ཡོད་རེད་ཡ། ཁོ་ག་བྱེད་སོང་ངེད་ཀྱི་དེ་རྐང་པ་ཀླད་ཤ་སྒང་ལ་ཡ་རྐང་པ་གཅིག་འཛག་རྐང་པ་གཅིག་དེ་སྒང་ལ་འཛག་འཛག་ངས་རྣམ་པ་ཚོ་དེ་བརྙན་ཐུང་དེ་ཐུང་ཐུང་དེ་ངས་བླུགས་ར། འོ་དེ་འདྲ་ཞིག་ཡ་སྤུ་གུ་ད་ག་དུས་མགྱོགས་པོ་ཆགས་ཀྱི་ཡོད་མེད་ཧ་རང་གོ་མེད་འདུག་ད་ལྟ་རང་གོམ་པ་རྒྱག་གི་ཡོད་བསམ་ན་ཡང་ད་ལྟ་རང་ཡར་ལངས་སླེབས་འདུག་ཡ། སྤུ་གུ་གི་འཚར་ལོངས་དེ་ང་ཚོ་ག་འདྲས་ཏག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 ་ལབ་ཐུབ་མི་འདུག་འོ་འདི་འདྲ་ཞིག་རེད་ཤག་ཨ་ནི་ཉི་ཟླ་ཡིན་ནའི་གས་ད། མགྱོགས་པོ་གོམ་པ་རྒྱག་གི་ར། ཨ་ནི་གོམ་པ་རྒྱག་ན་རྣམ་པ་ཚོ་ཧ་གོ་ར། རྒྱུག་ལ་རྒྱུག་རྒྱུག་བ་དེ་འོ་ར། བྱས་ཙང་ཡང་མཚམས་མཚམས་ལ་དེ་སའི་ཀལ་དེ་སྒང་ལ་བསྐྱོན་བ་ཡིན་ན་ཡང་ང་ཚོ་ལ་ལས་སླ་བོ་འགྲོ་ཆ་འགྲོ་ད། འོ་ཞིག་ནི་ངེད་ཀྱི་འདི་ཉོས་ཡིན། ཨ་ནི་ངེད་ནི་ཆེ་ཆ་ཡག་པོ་འདུག་འོ་ཞིག་ནི་ཉོས་ཡིན། འོ་ད་རྣམ་པ་ཚོ་ཨ་ནི་ངེད་ཀྱི་བརྙན་ཐུང་འདི་གལ་སྲིད་སྣང་བ་འགྲོ་ཡོད་ན་ཨ་ནི་ག་མ་མ་གུས་གུས་གནང་རོགས་གནང་ཞེས་ཞུ་ཡིན། ཨ་ནི་ཅིག་དགའ་རྟགས་སྐྱོན་རོགས་གནང་། ད་ནང་མཆན་སྐྱོན་རོགས་གནང་ཞེས་ཡིན། གལ་སྲིད་ཡར་རྒྱས་བཏང་དགོས་ཀྱི་འདུག་ན་ཡང་ཡར་རྒྱས་བཏང་ཡོད་ར། ཏིང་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 ལ་ཅི་ད་ངའི་བརྙན་ཐུང་ཟེར་ད་དང་པོ་རང་ད་མཁས་པ་དེ་འདྲའི་ག་མ་ར། ཨེག་སི་པར་ཊི་དེ་འདྲའི་ག་མེད། ད་ག་ལེ་ག་ལེ་འགྱུར་བ་བཏང་གི་བཏང་གི་ཅིག་ག་ལེ་ག་ལེ་ཡར་རྒྱས་འགྲོ་གི་རེད། ངེད་ཀྱི་བརྙན་ཐུང་དང་པོ་གཉིས་གསུམ་ནང་ལ་ལྟ་ཡིན་པ། ངེད་ཀྱི་སྐད་རང་གོ་མི་འདུག་ཡ། སྤྱིར་བཏང་ང་ནམ་རྒྱུན་ནི་ར་སྤྱིར་བཏང་ནི་སྐད་ཆ་བཤད་པའི་སྐབས་སུ་ཡང་སྐད་དེ་འདྲའི་ཆེན་པོ་མེད་ཡ། ཨ་ནི་ད་ཡང་མཚམས་མཚམས་ན་རོགས་པ་དེ་འདྲ་མཉམ་དུ་ནས་ཆོབ་འགྲོ་ལབ་ན་སྐད་ཡང་ཆེན་པོ་འགྲོ་ཡོད། སྤྱིར་བཏང་ནམ་རྒྱུན་ནི་སྐད་ད་དེ་ག་སྐད་ཆེན་པོ་རྒྱག་གི་མེད་རེད་ཡ། ཨ་ནི་ཨེ་འདྲ་ཡིན་དུས་སྐབས་སུ་ཡ་སྐད་རང་གོ་མི་འདུག་ག་ཡིན་ན་བསམ་སོང་ཡ། རྗེས་ལ་གཉིས་པ་དེ་ལ་སྐད་ཆེན་པོ་རྒྱག་ད་དུང་གོ་མི་འདུག་ག་ཡིན་ན་བསམ་ས། ཨ་འདི་ད་ལྟ་ང་ཨའི་མུ་བི་ལ་བཟོས་ཀྱི་ཡོད། ངེད་ཀྱི་བརྙན་ཐུང་དེ་གི་ཚང་མ་ལོ། ཨ་འདི་ནང་ལོགས་ལ་ཝོ་ལུམ་སྐད་ཡར་མར་ཆེ་ཆུང་བཏང་ཡ་འདུག་ཨ། ངས་གཞི་ནས་ཧ་གོ་སོང་། ད་སོ་སོ་གི་སྐད་ནོར་མལ་ཡོད་ནས་སྐད་ཡར་སྤར་ཡ་འདུག་ཨ་བསམ་ནས་ཡོད། ད་ག་ལེ་ག་ལེ་ཡར་རྒྱས་འགྲོ་གི་རེད་ཡོད་བརྙན་ཐུང་བཟོས་ལ། ད་འོ་དེ་ཅིག་ གསར་པ་རོ་ཤེས་སོང་། ངེད་ཀྱི་ད་ཅིག་སྐད་དེ་ཡ་སྐད་ཤུགས་དེ་ཤུགས་ཆེ་ཆུང་བཏང་ཡ་དེ་ངེད་ཀྱི་ཤེས་སོང་། ག་ལེ་ག་ལེ་ཡར་རྒྱས་འགྲོ་གི་རེད་ཞེས་ནས་ཞུ་ཡ་ཡིན། རྣམ་པ་ཚོ་ཡང་མུ་མཐུད་ནས་ངེད་ཀྱི་ཅིག་གི་བརྙན་ཐུང་འདི་གི་དེ་གཟིགས་རོགས་གནང་། གང་མང་མང་གུས་གུས་གནང་རོགས་གནང་། ཤེར་བྱེད་རོགས་གནང་། ཨ་ནི་དགའ་རྟགས་དང་མཆན་བཀོད་རོགས་གནང་། མཆན་བཀོད་སོང་ན་རྣམ་པ་ཚོ་ང་ཡི་ག་རེ་ཡར་རྒྱས་གཏང་དགོས་འདུག་འོ་དེ་གི་དེ་མཆན་བཀོད་སོང་ན་ངེད་ཀྱི་དེ་སྒང་ལ་ཡ་ཅིག་ཡར་རྒྱས་གཏང་ཐུབ་རེད་ཞེས་ཞུ་ཡ་ཡིན། ལགས་སོ། ཨ་ནི་ཚང་མ་ལོ་གཟིམ་འཇག་གནང་གོ།